རྒྱས་སྐུ་ཁམས་བཟང་། ད་དེ་རིང་ཉི་མ་སྐྱིད་པོ་ཞེ་དྲག་འདུག་ཚ་བ་ཨོ་ཙི་དེ་ཡིན་ནའི་རླུང་བུ་བསིལ་པོ་ཞེ་པོ་ཞིག་རྒྱག་གི་འདུག་ད་དེ་རིང་མོ་ཊ་དེ་ཅིག་བཟོ་བཅོས་ཤིག་རྒྱག་འགྲོ་བསམ་སོང་། ཉི་མ་ཁ་ཤས་སྔོན་ནས་མོ་ཊ་དེ་ཤོ་གཡས་ལ་དང་གཡོན་ག་པར་སྐོར་ར་བརྒྱབ་ཡིན་ནའི་དེ་སྐད་ཏྲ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 ་ལབ་ཀྱི་འདུག་འདི་ཅིག་བཟོ་བཅོས་ཤིག་རྒྱག་འགྲོ་བསམ་སོང་། ད་དེ་སྐོར་གི་ཡིན་ན་ཕ་གི་ལས་ཅིག་བྱས་ན་མགྱོགས་པོ་བཏང་ཡོད། ད་ལྟ་ངའི་མོ་ཊ་བཟོ་ས་བཟོ་བཅོས་རྒྱབ་ས་དེ་འགྲམ་ད་ག་ཡོད་རེད། བཟོ་གྲྭ་རང་གི་བཟོ་བཅོས་རྒྱབ་ས་དེ་ཐག་རིང་ཞེ་དྲག་འགྲོ། ད་ལི་ཝར་པུལ་བར་དུ་འགྲོ་ར། ཨ་ནི་ནམ་རྒྱུན་ཅིག་ཆུང་ཆུང་དེ་འདྲ་ཡིན་ན་ཨ་ནི་དེ་ཟུར་ད་ག་བཟོ་བཅོས་རྒྱག་ཤེས་ཀྱི་ཡོད། ད་དེ་ཟུར་ད་ག་སྐར་མ་4-5་ཙམ་ལམ་ཁ་རེད། ཨ་ནི་ཁ་སང་ད་ཁོང་ཚོ་དུས་ཚོད་བཟོས་ཡིན་པ་དེ་རིང་ཆུ་ཚོད་10་ཕྱེད་ཀ་ལ། ཨ་ནི་དེ་ཅིག་བཟོས། ཡང་མོ་ཊ་ཅིག་བཟོས་ན་མ་གཏོགས་ཅིག་གི་རྗེས་ལ་ད་ལྟ་སྤྱི་ཟླ་དང་པོའི་ནང་ལོགས་ལ་ཡང་ཕྱི་ལོགས་ཅིག་འཁྱམ་པར་འགྲོ་བ་བསམ་སོང་ཉི་མ་གཉིས་གསུམ་ཞིག་ཡང་ད་ལྟ་མ་བཟོས་པས་ཡང་ལམ་ཁ་ལ་འཕྲོ་བརླག་འགྲོ་བ་བྱས་པ་ཡིན་ན་དཔེ་གསར་པ་ར། བྱས་ཙང་ད་ཉིན་ནས་བཟོས་བཞག་པ་བསམ་སོང་། ད་ལས། དེ་རེད་ད་འདི་Tyre Plus ཟེར་ལེ། ནམ་རྒྱུན་དེ་མོ་ཊ་བཞག་ས་རག་ཁག་པོ་རེད་ཤག་ད་དེ་རིང་མོ་ཊ་བཞག་ས་ལམ་སང་རག་སོང་། ཡ་ད་ཅིག་འགྲོ། ཆུ་ཚོད་10་དང་ཕྱེད་ཀ་ལ་ཨེ་པོན་མེན་བཟོས་ཡོད་རེད། ཨོ་ད་ཏིས་སྔ་དྲགས་ཤག་ཡ་ད་ད་ལྟ་མོ་ཊ་དེ་བཞག་ཚར་ཡིན་ར། ཨ་ནི་ཆུ་ཚོད་1་རྗེས་ཤོད་ལ་ས། ཕལ་ཆེར་ད་ཆུ་ཚོད་1་རྗེས་ལ་ཡ་སུ་འབྲེལ་བ་བྱེད་དུ་ཁོ་རེ་ཁ་པར་བཏང་གི་ར། ཨ་ནི་ད་ཆོག་རེད། ད་ད་ལྟ་དེ་ལས་ཁུངས་འདི་ནང་ལོགས་དེ་ལ་ཡ་སྐད་ཆ་བཤད་ཞུས་པར་ཁ་པར་ལག་པ་ནས་ཤོར་སོང་། ཁ་པར་ལག་པ་ནས་ཤོར་རྗེས་དེ་རྒྱང་བསྒྲགས་དེ་གོ་སོང་ཡ། ཁ་པར་གྱི་དེ་འདྲ་གཟུགས་དེ་འགག་བཞག་རྒྱུ་དེ་ཟག་སོང་། ད་དེ་འཕྲོ་བརླག་ཕྱིན་ཡོད་ན་ཧ་གོ་མི་འདུག་ད་ད་ལྟ་ཅིག་ལྟ་གི་ཡོད་དེ། སྐད་ཆ་ཅིག་ད་ལྟ་སྐད་ཆ་བཤད་བཞག་པ་དེ་འགོ་བཙུགས་ཡོད་ན་མིན་ཧ་གོ་མི་འདུག་ད་སྤྱིར་བཏང་མོ་ཊ་བཟོ་བཅོས་བརྒྱབ་ས་དེ་དང་ངའི་ནང་དུ་གོམ་པ་རྒྱབ་འགྲོ་ན་སྐར་མ་15་ཙམ་སླེབས་ཀྱི་རེད། སྐར་མ་10-15་ནང་ལོགས་ལ་ཐག་རིང་པོ་ཞེ་པོ་གང་ཡང་མ་རེད། གཞན་དག་ང་ད་ལྟ་ནང་ལོགས་སླེབས་ཚར་སོང་། ད་ལྟ་ངའི་ང་བསྡད་སའི་གི་ད་ཁ་ལོ་རེད། ས་ཁུལ་འདི་ནང་ལོགས་སླེབས་ཚར་སོང་། ད་འདི་ནས་ཡང་ཁ་ཐུག་འགྲོ་བཤད་ན་ཐག་ཉེ་པོ་ཆགས་འགྲོ་གི་རེད། གོམ་པ་ཡང་ཁ་ཐུག་འགྲོ། དེ་Ascot Grove ལ་ད་ཅིག་འདུག་ཨོ་ད་འདི་ཉི་མ་ང་ཁང་པ་དེ་བྱེད་དུས་ཙམ་པ་ནས་ལས་ཁུངས་འདི་གི་ཁོང་ཚོ་གི་ཨོ་དེ་མདུན་དེ་ལས་ལས་ཁུངས་ཤིག་འདུག་ཕྱི་ལོགས་ལ་ཡ་སྒོ་བྱང་ཅིག་བཀལ། ཨ་ནི་དར་ཆ་ཅིག་བཙུགས་བཞག་འདུག་ཨོ་དེ་ད་དེ་ལས་ཁུངས་འདི་སྔོན་མ་ངའི་ཁང་པ་ཉོ་སའི་ལས་ཁུངས་འདི་རེད། ད་འདི་རང་འཇགས་བསྡད་འདུག་ཁོང་ཚོ་དེ་ལས་ད་འདི་གཡས་གཡོན་ཁང་པ་འདི་ཚང་མ་ཁོང་ཚོས་རྒྱབ་རྒྱུ་རེད། ཁང་པ་འདི་ཚོ་ཚང་མ་ཁོང་ཚོས་རྒྱབ་རྒྱུ་རེད། ཡང་ད་དེ་མོ་ཊ་སྙིང་རྗེ་དེ་མོ་ཊ་དེ་སྣ་ཁུང་བཟུང་ཤག་སྣ་ཁུང་གང་ཚ་བཀོག་ཤག་ལམ་ཁ་ལ་ལམ་ཁ་སུ་ཁང་པ་ཚང་མ་འཛིན། ཁ་སང་ཉི་མ་འདིའི་ཞོར་དེ་ཁང་པ་སྙིང་རྗེ་མོ་ཞེ་པོ་སོང་ཡས་འདུག་ཅིག་ལྟ་ག་འགྲོ་ཡིན་པ། དེ་ཁྲི་སི་མ་སི་གི་གྲ་སྒྲིག་ཞུས་ཤིང་། ལམ་ཁ་དེ་ཁྲི་སི་མ་སི་གི་ སོང་ད། ཁྲི་སི་མ་སི་གི་ཁང་པ་འདི་གཡས་གཡོན་ནས་མང་པོ་ཞེ་ཅིག་གློག་འདི་འདྲ་ག་ཅེ་ཁང་པ་གང་ཚང་ལ་གློག་ག་ཅེ་དཔེ་ཁྲ་ཆིལ་བྱས་མཚན་ནག་གུང་ལ་དཔེ་སྙིང་རྗེ་མོ་མཐོང་གི་འདུག་ཡ་ད་ནང་སླེབས་ས། ཨ་ནི་ངལ་གསོ་ཅིག་བརྒྱབ། ད་ཆུ་ཚོད་1་རྗེས་ལ་ཁོང་ཚོ་ཁ་པར་སླེབས་ཡོང་གི་ར། ཨ་ནི་ག་རེ་ཟེར་འདུག་ལྟ་ཡ་ཡིན་ད། ཨོ་ཡ། ཡ་ཡ་ད་ཡིན་ན་ཐང་ཆད་ཚ་བ་ཚ་ཞིག་ཏུ་ཆུ་ལོག་ལས། ཨོ་ད་ད་ལྟ་མོ་ཊ་བཟོ་ས་དེ་ནས་ཁ་པར་སླེབས་སོང་། ཨ་ནི་ད་ལྟ་ཁོང་ཚོས་འདི་ཟེར་གྱི་འདུག་མོ་ཊའི་གི་མདུན་གྱི་འཁོར་ལོ་ཕར་ཚུར་ཁ་བསྒྱུར་འགྲོ་དུས་ཙམ་པ་ཞོགས་གཡས་དང་གཡོན་ཁ་བསྒྱུར་སྐད་རྒྱག་འོ་ར། དེ་ལ་ཡ་ད་ལྟ་ཁོང་ཚོས་དེ་འཁོར་ལོའི་འོག་དེ་ལ་ཡ་ཨ་ནི་ལྕགས་རང་གཉིས་ཡོད་རེད། དེ་ལ་ཌི་རའིབ་ཤེབ་ཟེར་གྱི་ར། དེ་ཨ་ནི་བྱེད་པ་རྒྱག་དགོས་འདུག་ཟེར་ར། ཨ་ནི་ད་ག་ནང་བཞིན་གྱི་ད་འཁོར་ལོ་རེ་རེ་ལ་ཡ་ཡང་མོ་ཊ་བཀག་ཡ་ཆེད་དུ་ད་ལྟ་ཌིསི་བྷྲེག་དེ་ཚོ་བཞི་སྦྱོར་ལོ་བྱེད་པ་རྒྱག་དགོས་འདུག་ད་ཡིན་གྱི་རེད། ཕལ་ཆེར་ཌིསི་བྷྲེག་ད་ལོ་ལྔ་ཙམ་དྲུག་འོ་ར་བྱེད་པ་མ་རྒྱག་ནི། བྱས་ཙང་ད་དེ་ཡིན་དུས་ཙམ་པ་ནས་ཨ་ནི་གོང་དེ་ད་དཔེ་མི་སྲིད་པའི་ཆེན་པོ་རེད་ཤག་འགྲོ་སོང་ཆེན་པོ་ཞེ་པོ་ཅིག་རེད་ཤག་ད་འདི་ངས་རྗེས་ལ་ཡ་རྣམ་པ་ཚོ་ང་བྱུང་འཛིན་རེད་ར། ད་དུང་མོ་ཊ་ད་ཆུ་ཚོད་ཕལ་ཆེར་ཆུ་ཚོད་5་པ་ཙམ་ཞིག་ཚར་ས་མ་རེད་ཤག་ད་དེ་དེ་རིང་ཉིན་མོ་ཉིན་མཚན་ལས་ཀ་ཆེ་བོ་བྱེད་ས་རེད་ཟེར་ར། བྱས་ཙང་ད་ཆུ་ཚོད་5་པ་ཙམ་ཚར་ས་རེད་ཟེར། དེ་དུས་ལེན་ག་འགྲོ་ར། བྱུང་འཛིན་དེ་ངས་རྣམ་པ་ཚོ་སྤྱན་འབུལ་ཞུ་བ། སྤྱིར་བཏང་ང་ཚོ་དེའི་གཡས་གཡོན་དུ་བ་ལ་ཡ་མོ་ཊ་བཟོ་བཅོས་རྒྱག་པ་ཡིན་ན། ཨ་ནི་བཟོ་བཅོས་རྒྱག་ཡ་འདྲ་པོ་དང་ཆ་ང་ཆུང་ངུ་དེ་ཚོ་གོང་ཆེན་པོ་ཞེ་དྲག་རེད། ག་ཚོད་ཟིན་ད་ཁོང་ཚོའི་ཅ་ལག་ཚང་མ་གསར་པ་བླུགས་པས་མ་གཏོགས་ཅིག་གིས་རྒྱ་གར་དུ་བ་ཡིན་ན་ཁོང་ཚོས་ད་ག་རང་ད་ཅིག་ག་ཚོད་རེད། ཅ་ལག་རྙིང་པ་ད་ག་རང་བཟོ་བཅོས་རྒྱབ་བྱས་ཨ་ནི་འགྲིག་པ་བྱས་ཆོག་ར་དེ་ཡོད་མ་རེད། ད་དེ་བ་ལ་ཅ་ལག་ཅིག་རྡོག་རྡོག་ཅིག་འཕྲོ་བརླག་ཕྱིན་འདུག་ན་ཁོ་ཅ་ལག་གསར་པ་ག་བས་མ་གཏོགས་ཅིག་རྙིང་པ་དེ་ལག་པ་འཆང་གི་མི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ནས་གོང་ཆེན་པོ་ཞེ་དྲག་ཆགས་འགྲོ་གི་འདུག་དམིགས་བསལ་གྱི་ད་ཅིག་གི་མོ་ཊ་ཨེ་ཤི་ཡན་གྱི་མོ་ཊ་འདི་ཚོ་ཡིན་ན་དེ་གོང་ཁེ་ཡོད་རེད། ཨ་ནི་ཡུ་རོ་པན་གྱི་མོ་ཊ་འདི་ཚོ་ཡིན་ན་ཡང་གོང་ཆེ་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ནས་ད་ལྷག་པར་དུ་མོ་ཊ་བཟོ་ས་ཡོད་ར། ཡང་མོ་ཊ་བཟོ་ས་ཁོ་རང་ཚོ་གི་མོ་ཊ་ད་ག་རང་གི་ཨ་ནི་བཟོ་གྲྭ་འདི་པ་ནས་བཟོས་པ་ཡིན་ན་དེ་བས་གོང་ཆེ་འདུག་ལགས་སོ། ད་འདོད་ཆུ་ཚོད་5་པ་ལ་ཡ་མོ་ཊ་ལེན་ག་འགྲོ་དུས་ཙམ་པ་རྣམ་པ་ཚོ་བྱུང་འཛིན་དེ་བསྟན་ཆོག་ཅིག་ཡ་ད་མོ་ཊ་བཟོས་ཚར་ཡིན། ལེན་ག་ཤོག་ཟེར་བ། དེ་རིང་ལེན་ག་ཡོང་པ་སང་ཉིན་ལེན་ག་ཡོང་པ་ས་ད་ང་ད་ལྟ་ལེན་ག་ཡོང་གི་ཟེར་ཡིན། སང་ཉིན་དུས་ཚོད་ཡོད་མ་རེད། སྐར་མ་གསུམ་ནང་སླེབས་ཅིག་ཟེར་ཡིན་པ། གོང་ག་ཚོད་ཕྱིན་ཡོད་མེད། དེ་ཚང་མ་རྗེས་ལ་ཡ་ཨ་ནི་འགྲེལ་བཤད་རྒྱག་པ། ད་ལྟ་ངས་འགྲོ་ན་མི་ཤེས། སྐར་མ་10་ནང་ཁོང་ཚོ་སྒོ་རྒྱག་འགྲོ་ཡོད་རེད། དེ་ནས་ཁ་ཐུག་ཅིག་ཨ་ནི་ཇོ་ཡོན་ངོ་རྗེས་ལ་འགྲོ་ཤེས་ད། ལམ་ཁ་ནས་ཐོན་འགྲོ་ན་མི་འདུག་ཕྱིན། སྐོར་ན་འགྲོ་ན་ལས་སུ་མ་ལྟ། ཨོ། ང་དེ་ནས་ཕར་ཐོན་འགྲོ་ལམ་ཁ་རྒྱ་ལམ་ནས། ད་དེ་རྒྱ་ལམ་ནས་སོ། མོ་ཊ་མང་པོ་ཡོང་གི་འདུག་ད་དེ་སུམ་མདོ་ཁ་ལོག་ཞིག་ཡིན་པ། ལོག་དེ་ཕར་བརྒལ་སོང་ན་ཨ་ནི་ལམ་དེ་ཡོད་རེད། ད་རླུང་བུ་ཞུ་རྒྱག་གི་འདུག་རླུང་བུ་དེ་མ་བརྒྱབ་ན་ཚ་བ་ཞུ་འདུག་ད་རླུང་བུ་བརྒྱབ་ཙང་ཚ་བ་དེ་དེ་གི་ཚོར་གི་མི་འདུག་ད་ལྟའི་27་བྱས་ཆུ་ཚོད་5་པ་ཟིན་མེད་པ་དེ་རེད། ད་ང་དེ་སུམ་མདོ་ཁ་དེ་སླེབས་སོང་། ད་དེ་ནས་ཕར་སྒུག་བསྡད་ཡོད་དེ། དེ་རྗེས་ལེམ། ང་དེ་ལ་སྒུག་བསྡད་ཡོད་སུམ་མདོ་ཁ་དེ། སུམ་མདོ་ཁ་ཆེན་པོ་ཞིག་ཡོད་དེ་ལས། ཡ་ད་ང་སླེབས་སོང་། ཕ་གི་དེ་རེད། ང་ཚོ་སྤྱིར་བཏང་ཆུ་ཚོད་5་པ་ལ་སྒོ་རྒྱག་གི་ཡོད་རེད་ད། ཡིན་ནའི་ད་ལྟ་སྒོ་ཕྱེ་འདུག་སྒོ་ཕྱེ་བ་བྱེད་ཀྱི་རེད་ཁོང་ཚོ། ཡ་ཡ། ད་མོ་ཊ་ཡོང་ཉེན་མི་འདུག་ད་མོ་ཊ་སོ་སོ་དེ་ཚེ་ཁང་པ་དེའི་ནང་ལོགས་ལ་ཡོད་ཁོང་ཚོ། ད་ལས་ཁུངས་དེའི་རོགས་ཁོང་ཚོ་གི། ཡ་ཡ། ཡ་ད་ངའི་བྷི་ལེག་མ་ཕི་ཡ། ཁོ་དེ་བཟོ་བཅོས་བརྒྱབ་ཚར་སོང་། ཡ་ད་མོ་ཊ་བཟོ་བཅོས་བརྒྱབ་ཚར་ཡིན་ཟེར་ར། ཨ་ནི་བྱུང་འཛིན་མཐོ་པོ་ཞེ་པོ་ཞིག་སླེབས་ཤག་ཡ་ད་ཕ་ ཕར་ནང་སླེབས་སོང་ན་ཨ་ནི་ག་ཚོད་འགྲོ་ཡིན་མིན་འགྲེལ་བཤད་རྒྱག་དགོས་ར། ག་རེ་ག་རེ་བཟོ་བཅོས་རྒྱག་ཡིན་མིན། ཡ་ཡ། མོ་ཊ་བཟོས་རྗེས་ནང་སླེབས་ཚར་ཡིན། ཨ་ནི་མོ་ཊ་འགྲོ་སོང་ཆེན་པོ་ཞེ་དྲག་འགྲོ་ཤག་ཨ་ནི་ད་མོ་ཊ་གི་འདི་བརྗེ་པོ་རྒྱབ་རེད། རྒྱབ་དང་མདུན་གྱི་འཁོར་ལོ་གི་མོ་ཊ་གི་བྷི་རེག་ཤུ་བརྗེ་པོ་ཞིག་བརྒྱབ་པ་རེད། དེ་ལ་ཡ་རེ་རེ་བྷི་རེག་ཤུ་རེ་རེ་སྒོར་མོ་650་50་རེད་འདུག་ཨ། འདི་ནས་ད་ལྟ་མོ་ཊ་མདུན་གྱི་དེ་སྐས་བརྒྱབ་པའི་ཞོར་བ་ད་འདི་བརྗེ་པོ་བརྒྱབ། དེ་ལ་ཡ་ཨ་ནི་སྒོར་མོ་1000་ག་ཚོད་རེ་གནས་སོང་། བསྡོམས་ནས་ད་བྱུང་འཛིན་བསྡོམས་ནས་གོང་ག་ཚོད་2330་ཐམ་པ། དངོས་གནས་གོང་ཆེན་པོ་ཞེ་དྲག་རེད་ཤག་ད་མོ་ཊ་བཟོ་བཅོས་རྒྱག་དགོས་བྱུང་ན། བྱས་ཙང་ད་མོ་ཊ་རྙིང་པ་ཆགས་ཡོང་དུས་ཙམ་པ་ཨ་ནི་ལམ་སང་བརྗེ་པོ་རྒྱག་བྱས་གསར་པ་ལེན་ན་ཡག་ཤོས་རེད་དོ། རྙིང་པ་དེ་ཡང་སེ་ཡང་བཟོ་བཅོས་རྒྱག་དུས་འགྲོ་སོང་ཆེ་རུ་ཆེ་རུ་ར། བྱས་ཙང་རྙིང་པ་དེ་ཕར་བཙོང་ལམ་སང་གསར་པ་ཞིག་ཚུར་ཉོས་བཞག་པ་ཡིན་ན་ཡང་སྒོར་མོ་5་ཙམ་ལྷོད་ལྷོད་བཏང་འགྲོ་ཡོད་ར། ཡ་ལགས་སོ། དེ་འདྲ་རེད་ཤག་ད་དེ་ངས་བྱུང་འཛིན་རྣམ་པ་ཚོ་བསྟན་དགོས་སྲིད་ཨ། ད་དེ་བྱུང་འཛིན་རེད། ད་དེ་ནི་མ་བྱེད་ད་དེ། དང་པོ་དེ་འདུག་ཌི་རའིབ་ཤེཕ་ལ་གཉིས་འདུག་དེ་ནས་ལེ་ཝར་ཝོག་ཤོབ་ལེ་ཝར་བྱེད། ད་ལེ་ཝར་ལོགས་ཀ་ལོགས་ཀ་ད་དེ་ནས་འཁོར་ལོའི་གི་ད་ལྟ་བྷི་རེག་ཤུ་གཉིས་བྱེད། དེ་ལས་ལེ་ཝར་ཅར་ཇི་ལོགས་ཀ་བརྒྱབ་འདུག་ཨ་ནི་དེ་གའི་ཚང་མ་མ་བྱེད་བྱེད། ད་མཐའ་མ་དེ་མི་གའི་བྱུང་འཛིན་རྡོག་རྡོག་འདིར་དེ་2330་ཐམ་པ་ཁྱོན་བསྡོམས་པས། ཡ་ད་གོས་ལོག་དེ་བརྗེ་པོ་རྒྱག་ཤིང་ཨ་མ་ཚ་བ་ཞེ་པོ་འདུག་དེ་རིང་ཕྱི་ལོགས་ལ་སྣུམ་འཁོར་བརྒྱབ་མེད་ན་ད་དེ་ལས་ཚ་བ་མང་འདུག་ད་ད་ལྟ་འགྲོ་སོང་དེ་སྒོར་མོ་2330་རེད་འདུག་ད་གལ་སྲིད་དེ་མོ་ཊ་བཟོ་ས་མོ་ཊ་ཁོ་རང་རང་གི་ད་ལྟ་རེ་ནོལ་གི་བཟོ་གྲྭ་རང་གི་ཁོང་ཚོ་མོ་ཊ་བཟོ་ས་ཤོར་བ་དེ་ལ་བཟོ་ག་ཕྱིན་པ་ཡིན་ན་དེ་ཚིག་མ་རེད། གོང་དཔེ་ཆེན་པོ་ལེན་གི་རེད། ད་ལྟ་ཁོང་ཚོས་ཀྱི་ད་ལྟ་མོ་ཊའི་གི་བྷི་རེག་ཤུ་དེ་ལ་ཡ་སྒོར་མོ་དེ་ལེན་ས་ག་རེ། 650་རེད་དོ། ཀམ་པ་ནི་རང་ནས་བཟོས་ན་950་རེད་ཁོང་ཚོས། བྱས་ཙང་ཞེ་པོ་ཅིག་གོང་ཆེན་པོ་རེད་དོ། བྱས་ཙང་དེ་ཡིན་དུས་ཙམ་པ་ད་ངས་ཁོང་ཚོས་བཟོས་པ་རེད། ད་ལྟ་ཁོང་ངས་ད་ལྟ་མོ་ཊ་བཟོ་ས་དེ་ཁོང་ཚོ་བརྟན་པོ་ཞེ་དྲག་ཡོད་རེད། མོ་ཊ་བཟོ་མཁན་ཡག་པོ་ཞེ་དྲག་ཡོད་རེད། སྣང་དག་ཡོད་མ་རེད། ད་ཡང་ཅ་ལག་རྫུན་མ་ག་ཡ་ཟེར་ད་དེ་འདྲ་ཡོད་དེ་འདྲ་ཅིག་ཡོད་མ་རེད། ཡ་ཡ། ཨ་ནི་འོ་འདི་འདྲ་རེད་ད། ཨོ་སི་ཀྲོ་ལི་ཡའི་ནང་ལོགས་ལ་མོ་ཊ་གི་འགྲོ་སོང་ཧང་སང་ཡ་ཆེན་པོ་རེད་ད། ཨ་ནི་ད་རབ་བྱུང་ན་མོ་ཊ་ལོ་5་བཏང་རོགས། ལོ་5་རྗེས་ལ་ཡ་བརྗེ་པོ་བརྒྱབ་རྗེས་མོ་ཊ་ཡང་གསར་པ་ཉོས་ན་མ་གཏོགས་ཅིག་གི་དེ་འདྲ་མུ་མཐུད་ཅིག་བཏང་གི་འདུག་ན་འགྲོ་སོང་ཞེ་པོ་ཅིག་སྤྲད་དགོས་ཅིག་འདུག་ངའི་མོ་ཊ་དེ་རྙིང་པ་ཞེ་དྲག་གང་མ་རེད། ད་2020་ལོ་ལ་ཉོས་རོགས། ད་ད་2025་ལོ་མཇུག་ད་2026་ཤར་འགྲོ་གི་རེད། ད་ལོ་5་ཟིན་ཚར་འགྲོ་འདུག་ཨ་ནི་འོ་འདི་བྱས་རྗེས་ད་བརྗེ་པོ་བརྒྱབ་རན་ཤག་མོ་ཊ་འདི། ད་བརྗེ་པོ་མ་བརྒྱབ་ཡིན་ན་ཨ་ནི་འགྲོ་སོང་འདི་ནང་བཞིན་ལོ་རྟག་པར་དེ་འདྲའི་འགྲོ་སོང་བཏང་དགོས་བྱུང་ན་ཨ་ནི་ཨར་ཏིང་མ་རེད་པ། འདིའི་འགྲོ་སོང་འདི་ད་ལྟ་ད་ཁོ་རང་ཅ་ལག་སྐྱོན་ཤོར་ནས་བཟོ་བཅོས་བརྒྱབ་པ་རེད་པ། ལོ་ལོ་ལ་ཡང་འགྲོ་སོང་ཅིག་ཡོད་རེད། ལོ་ལོ་ལ་ཡ་བཟོ་བཅོས་རྒྱག་ཡ་ད་འདི་བྱས་ལ་ཡ་སྣུམ་བརྗེ་པོ་རྒྱག་ཡ་ད་རེད་པ། དེ་ཚོ་ལ་ཡ་ཨ་ནི་ཡང་མོ་ཊ་གཞན་པ་དང་ད་ནི་ངའི་མོ་ཊ་འདི་བྱས་ན་འགྲོ་སོང་དཔེ་ཁྱད་པར་ཆེན་པོ་ཡོད་རེད། ངའི་མོ་ཊ་དེ་ལ་ལོ་གཅིག་ལ་ཉུང་མཐའ་ལ་སྒོར་མོ་440་སྤྲད་དགོས། ད་440་ཉུང་མཐའ་ལ། འདིའི་སྒང་ལ་ཡ་ད་ཆ་ང་ཆུང་ང་ག་རེ་བཟོ་བཅོས་རྒྱག་དགོས་ན་ཁོང་ཚོས་འདི་རྒྱག་དགོས་འདུག་ཕ་གི་རྒྱག་དགོས་ཟེར་བྱས་བྱས་འདི་བརྗེ་པོ་རྒྱག་དགོས་འདུག་ལབ་དུས་ཙམ་པ་ཨ་ནི་སྒོར་མོ་1000་སྒང་སླེབས་འགྲོ་གི་རེད། དཔེར་ན་ངའི་མོ་ཊ་དེ་ག་རེ་ཟེར་ན་ད་ད་ལྟ་ཡུ་རོབ་ཀྱི་མོ་ཊ་ར། ཡུ་རོ་པན་མོ་ཊ་ར། ཨེ་ཤི་ཡ་མོ་ཊ་དང་ཡུ་རོབ་མོ་ཊ་གཉིས་ལ་ཡ་གོང་ཆེ་ཆུང་བཟོ་བཅོས་བརྒྱབ་པའི་སྐབས་ལ་ཡ་གོང་ཆེ་ཆུང་དཔེ་མི་སྲིད་ཁྱད་པར་ཡོད་རེད། ཡུ་རོབ་ཏུ་དཔེ་ལྡབ་ཀྱི་གོང་ཆེ་ཡོད་རེད། ཨེ་ཤི་ཡ་དེ་ཚོ་ཡང་གོང་ཁེ་ཡོད་རེད། བྱས་ཙང་ད་ལྟ་ད་རྗེས་མ་ནས་མོ་ཊ་ཉོ་དུས་ཙམ་པ་ནས་དགོངས་པ་ཡག་པོ་བཞེས་དགོས་འདུག་ད་ཡུ་རོ་པན་གྱི་མོ་ཊ་དེ་ཚོ་ཡག་པོ་ཡོད་རེད་ར། གཅིག་གི་དེ་ནང་ལོགས་བརྟན་པོ་ཞེ་དྲག་ཡོད་རེད། བདེ་འཇགས་ཐོག་ལ་ཞེ་དྲག་གི་ཡག་པོ་ཡོད་རེད། ཡིན་པ་ཡིན་ནའི་རྗེས་ལ་ཡ་ལོ་ལོ་ལ་ཡ་ཨ་ནི་ཡང་མོ་ཊ་སྣུམ་བརྗེ་པོ་རྒྱག་ཡ་དང་འཁོར་ལོ་བརྗེ་པོ་རྒྱག་ཡ་དང་དེའི་ནང་ལོགས་ཀྱི་ཅ་ལག་ཆ་ང་ཆུང་ཚོ་བཟོ་བཅོས་རྒྱག་འགྲོ་སོང་ཨེ་ཤི་ཡའི་གི་མོ་ཊ་ལས་འགྲོ་སོང་རྦད་ཆེ་འདུག་སྤྱིར་བཏང་ང་ཚོ་མོ་ཊ་ཨ་ནི་ཅིག་ལོ་གཅིག་ལ་ཡ་ད་བཟོ་བཅོས་རྒྱག་ཡ་དང་ད་ནི་སྣུམ་བརྗེ་པོ་རྒྱག་ཡ་དང་ད་དེ་ཚོ་གི་འགྲོ་སོང་ཞུ་ར། ད་དེ་ཕར་ཕུད་པའི་རྗེས་ལ་ཡ་མོ་ཊ་རང་དང་པོ་གསར་པ་ཉོས་པའི་རྗེས་ལ་ཨ་ནི་འགྲོ་སོང་ག་ཚོད་ཡོད་རེད་ལབ་ཡིན་ན། ད་དང་པོ་ཉེན་འགོག་འགན་སྲུང་དེ་ཉོ་དགོས་རེད་བ། ཨིན་ཤུ་རན་སི། ད་ཨིན་ཤུ་རན་སི་དེ་རིགས་གཉིས་ཡོད་རེད་བ། Comprehensive Insurance དང་གཅིག་དང་ Third Party Insurance དང་གཉིས་འདུག་བ། ད་ Third Party དེ་ཕལ་ཆེར་སྒོར་མོ་300-400་ཙམ་རག་གི་ཡོད་ཀྱི་རེད། ད་ Comprehensive Insurance དེ་སྒོར་མོ་ཉུང་མཐའ་ལ་800-900་ཅིག་སྤྲད་དགོས་ཀྱི་རེད། ད་དེ་ཉོ་ས་དེ་ཀུང་སི་འདྲ་མ་འདྲ་ཡོད་རེད་བ། ད་ད་ལྟ་ Third Party Insurance ཟེར་ན་ག་རེ་ཟེར་ན། ད་མོ་ཊ་གཅིག་མཉམ་དུ་རྡུང་གི་བརྒྱབ་སོང་ན་ཨ་ནི་མོ་ཊ་དེ་གི་བཟོ་བཅོས་བརྒྱབ་པ་མ་གཏོགས་ཁྱེད་རང་མོ་ཊ་བཟོ་བཅོས་རྒྱག་གི་མ་རེད། ད་ Comprehensive Insurance ཡིན་པ་ཡིན་ན་མོ་ཊ་གཞན་པ་དེ་བཟོ་བཅོས་བརྒྱབ་པ་མ་ཟད་ཁྱེད་རང་གི་མོ་ཊ་བཟོ་བཅོས་རྒྱག་གི་རེད། ཡིན་ནའི་ཁྱེད་རང་གི་ཉུང་མཐའ་ལ་སྒོར་མོ་ཨ་ནི་800-900་ཅིག་ ད་ཁོང་ཚོ་ད་ལྟ་འགན་སྲུང་ཀུང་སི་དེ་ལ་ཡ་སྤྲད་དགོས་ཀྱི་ཡོད་རེད། དེ་ཐོག་མར་ཉོ་དུས་ཙམ་པ་ཁོང་ཚོའི་གན་རྒྱའི་ནང་ཡོད་རེད་དེ། བྱས་ཙང་དེ་ཡིན་དུས་ཙམ་པ་ནས་དེ་གཉིས་ཁྱད་པར་དེ་རེད། ད་གལ་སྲིད་ཁྱེད་རང་གིས་འགན་སྲུང་གི་ཡིག་ཆ་དེ་ཉོས་མེད་པ་ཡིན་ན་རོ། ཨིན་ཤུ་རན་སི་ཉོས་མེད་པ་ཡིན་ན། གལ་སྲིད་ཁྱེད་རང་གིས་ལམ་ཁ་སྒང་ལ་མོ་ཊ་གཉིས་གསུམ་ཞིག་མཉམ་དུ་བརྡུངས་སོང་ན། ད་དེ་འགྲོ་སོང་ཧང་སང་ཆེན་པོ་རེད། ཕལ་ཆེར་བས་སྒོར་མོ་ཁྲི་བརྒལ་གྱི་རེད་བསམ་གྱི་འདུག་བྱས་ཙང་ད་དེ་འདྲས་ཡིན་དུས་ཙམ་པ་འགན་སྲུང་ཡིག་ཆ་ཉོ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ག་ནང་བཞིན་གྱི་ད་འདི་མ་ཡིན་པའི་གཞན་པ་ག་རེ་ཡོད་ཟེར་ན། Compulsory Third Party Personal Injury Insurance ཟེར་ཞིག་ཡོད་རེད་ར། ཨོ་དེ་ལ་ཡ་ཁོང་ཚོས་མདོར་བསྡུས་བྱས་གྷི་རིན་སི་ལིབ་ཟེར་གྱི་འདུག་བྱས་ཙང་ད་གྷི་རིན་སི་ལིབ་དེ་ལ་ཡ་ཡང་ག་ཚོད་སྤྲད་དགོས་རེད་ཟེར་ན། སྒོར་མོ་500ཙམ་སྤྲད་དགོས། ད་500 400 500བར་ལ་སླེབས་ཀྱི་རེད་ར། དེ་གཙོ་བོ་ག་རེ་ཟེར་ན། མོ་ཊ་བརྡུངས་པའི་རྗེས་ལ་ཡ་མི་གཅིག་ནད་པ་ཆགས་སྐྱོན་ཆག་ལག་ཆག་བྱུང་སོང་ན། དེའི་འགན་སྲུང་གི་འགན་དེ་ཁོང་ཚོས་ལེན་འགྲོ་གི་རེད། ད་ག་ནང་བཞིན་གྱི་ད་ག་རེ་རེད་ཟེར་ན། ཁྱེད་རང་གི་མོ་ཊ་དེ་ཐོ་འགོད་བྱེད་དགོས་རེད། གཞུང་ལ་ཡ་རེ་ཇི་སི་ཊ੍ރེ་ཤན་རེད། ཡང་དེ་ལ་ཡང་འགྲོ་སོང་སྒོར་མོ་300 400 500། ད་འདི་ས་གནས་དང་མངའ་སྡེ་སོ་སོ་མ་འདྲ་མ་འདྲ་མ་འདྲ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ད་ཕྱོགས་ཡོངས་ནས་ཅིག་བསྡོམས་པ་ཡིན་ན་ལོ་གཅིག་ལ་ཡ་ཉུང་མཐའ་ལ་ཌོ་ལར་2500ནས་ཌོ་ལར་3000བར་ལ་ཡ་འདི་ཉུང་མཐའ་ལ་བོད་སྐད་ལ་ད་སྤྲད་དགོས་ཀྱི་ཡོད་རེད། ད་ཡིན་གཅིག་མིན་གཅིག་བྱས་ཙང་འདི་ཡིན་དུས་ཙམ་པ་ད་མི་ཚོས་ཟེར་གྱི་འདུག་མོ་ཊ་ཉོས་པ་ལས་ཁང་པ་ཉོས་ན་དྲག་གི་ཡོད་རེད། མོ་ཊ་ཉོས་ན་ཕར་མ་ཕྱིན་ཚུར་ཡོང་ཡ་ཡོད་མ་རེད། སོང་མ་གཏོགས་བྱུང་ཡོད་མ་རེད། ཁང་པ་ཉོས་སོང་ན་ཨ་ནི་བྱུང་ཡོད་རེད་རྗེས་མ། བྱས་ཙང་འདི་དངོས་གནས་བདེན་པ་རེད་དོ། ད་ད་ལྟ་ང་འདི་པར་དེ་གཅིག་ཞུ་ཡ་དྲན་པ་བརྗེད་ཤག་ད་དུང་ཡིག་ཆ་གཅིག་ཉོ་དགོས་རེད། དེ་ཡིག་ཆ་དེ་མིང་ལ་ཡ་པིང་སི་ལིབ་ཟེར་གྱི་རེད། ད་པིང་སི་ལིབ་ཟེར་དེ་ག་རེ་ཟེར་ན། ཨ་ནི་ཨིན་སི་པེག་ཤན་ཅེག་ཟེར་གྱི་འདུག་ཁོང་ཚོས་མོ་ཊ་དེ་ཨ་ནི་ཅིག་གི་ལམ་ཁ་སྒང་ལ་ཡ་བཏང་ན། ཨ་ནི་འགྲིག་གི་འདུག་བདེ་འཇགས་ཐོག་ལ་དཀའ་ངལ་མི་འདུག་ཟེར་ཅིག་གི་ད་ཡིག་ཆ་ཞིག་དགོས་ཀྱི་ཡོད་རེད། འདི་ག་དུས་དགོས་ཀྱི་ཡོད་རེད་ཟེར་ན། ཁྱེད་རང་མོ་ཊ་འདི་རྙིང་པ་ཆགས་ནས་ལོ་5འགྲོ་སོང་ན། ད་ལོ་ལྔ་པ་དྲུག་པ་བདུན་པ་དེའི་རྗེས་ལ་ཡ་ཨ་ནི་ཁྱེད་རང་མོ་ཊ་འདི་ཐོ་འགོད་བྱེད་ག་འགྲོ་བ་ཡིན་ན་གཞུང་ལ་ཡ་རེ་ཇི་སི་ཊ੍ރེ་ཤན་རེད་བ། ད་ཐོ་འགོད་བྱེད་པའི་སྐབས་ལ་ངེས་པར་དུ་ཡིག་ཆ་འདི་དགོས་ཀྱི་ཡོད་རེད། གལ་སྲིད་ཡིག་ཆ་དེ་མེད་པ་ཡིན་ན་ཁྱེད་རང་མོ་ཊ་འདི་ཐོ་འགོད་བྱེད་ཀྱི་མ་རེད། ཐོ་འགོད་མ་བྱས་པ་བྱས་ཁྱེད་རང་གི་མོ་ཊ་འདི་བཏང་བྱས་འགྲོ་སོང་ན། ཨ་ནི་ཉེས་པ་ཆེན་པོ་ཞེ་དྲག་ཕོག་གི་རེད་ཁྱེད་རང་ལ་ཡ། བྱས་ཙང་འདི་ཡིན་དུས་ཙམ་པ་ཨ་ནི་ལོ་རེ་རེ་ལ་ཡ་ཨིན་སི་པེག་ཤན་ཅེག་ཟེར་དེ་བྱེད་དགོས་ཀྱི་རེད། ཡིན་གཅིག་མིན་གཅིག་དེ་ཨི་སེབ་ཊི་ཅེག་ཟེར་གྱི་འདུག་ཁོང་ཚོས། བྱས་ཙང་བདེ་འཇགས་རང་གི་རེད་དེ། བྱས་ཙང་དེ་ལ་ཡ་སྒོར་མོ་51 52ཨེ་འདྲ་ཞིག་ང་གྲངས་ཤིག་སྤྲད་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ནས་ད་དེ་ས་གནས་དང་མངའ་སྡེ་སོ་སོ་སོ་ཁྱད་པར་ཡོད་རེད། བྱས་ཙང་ད་ཅིག་ང་རང་ཚོ་བོད་པའི་ཁ་རྒྱུན་ལ་ཡོད་པ་ནང་བཞིན་ཨ་ཡ་དགོས་ན་ཨ་ཚ་སྒོམ་ཟེར་ར། བྱས་ཙང་ད་གལ་སྲིད་མོ་ཊ་འགྲོ་སོང་ཆེན་པོ་ཞེ་དྲག་རེད་དེ་ལས་ཡིན་ན་ཡང་ཁྱེད་རང་གི་འཚོ་བའི་ནང་ལོགས་ལ་ཡ་དོན་དག་མང་པོ་ཞེ་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་དུས་ཙམ་པ་ཡང་འགྲོ་སོང་དེ་ལ་ཡ་ད་འཛེམ་ཡག་ཟེར་མཁན་མི་འདུག་འགྲོ་སོང་བློས་གཏོང་བྱེད་ཡ་རང་རེད། མོ་ཊ་མེད་ན་མེད་ཐབས་རེད་དོ། དཔེར་ན་ཁྱེད་རང་སྤུ་གུ་སློབ་གྲྭ་སྐྱེལ་ག་འགྲོ་ཡ་འདྲ་བོ་ར། ད་ག་ནང་བཞིན་ཁྱེད་རང་ལས་ཀ་དུས་ཐོག་འཇོག་དགོས་ཡོད་རེད། ཨ་ནི་ཨེམ་ཆི་ཐུག་ཡ་དུས་ཚོད་བཟོས་ཡོད་ན་དེ་ལས་དུས་ཐོག་ཕ་གིར་འཇོག་དགོས་ཡོད་རེད། ད་ག་ནང་བཞིན་ད་ཅིག་གི་ཉི་མ་ཅིག་གི་གྲོགས་པོ་གྲོགས་མོ་ཐུག་ག་འགྲོ་ཡ་རེད། དགའ་པོ་ཉེ་པོ་ཐུག་ཡ་རེད། ཨ་ནི་འཆམ་འཆམ་འགྲོ་ཡ། ད་འདི་འདྲས་ཀྱི་ཅིག་གི་སྤྱི་ཚོགས་ཀྱི་ཉི་མ་རེ་རེ་གི་འཚོ་བའི་ནང་ལོགས་ལ་ཡ་ཨ་ནི་ཅིག་སོ་སོའི་ལས་དོན་མང་པོ་ཞིག་སྒྲུབ་དགོས་ཡོད་ན་ཡང་མོ་ཊ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་དམིགས་བསལ་གྱི་ཡང་ཅིག་གློ་བུར་ཐོལ་རྒྱག་ལ་སོ་སོ་དཀའ་ངལ་འདྲ་པོ་འཕྲད་པ་ཡིན་ན་ར། ཨ་ནི་ད་ལྟ་ལམ་སང་ཐོན་དགོས་ཡ་དེ་འདྲ་ཡོང་པ་ཡིན་ན་དོན་དག་དེ་འདྲ་བྱུང་པ་ཡིན་ན་ཁོ་མོ་ཊ་མེད་པ་ཡིན་ན་ཡོང་ཡ་ཁོ་རང་མི་འདུག་གང་ལྟར་ཕ་གིར་སྤྱི་སྤྱོད་ལམ་ཁ་སྒུག་ག་འགྲོ་གི་བསྡད་པ་དང་རི་ལི་བབས་ཚུགས་འགྲོ་ཡ་དང་དེ་ཚོ་དུས་ཚོད་ཞེ་པོ་ཅིག་ཟ་གི་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ཁོ་ཛ་དྲག་ཛ་དྲག་གི་འགྲོ་དགོས་ཀྱི་ཡོད་ན་ཁོ་མོ་ཊ་དེ་དཔེ་མི་སྲིད་གལ་ཆེན་པོ་རེད་དོ། མོ་ཊ་ཤེས་ཡ་གལ་ཆེན་པོ་རེད། མོ་ཊ་ལག་འཁྱེར་ཐོབ་ཡ་དེ་གལ་ཆེན་པོ་རེད། མོ་ཊ་ཡོད་དགོས་ཡ་དེ་གལ་ཆེན་པོ་རེད་དོ། ཨ་ནི་ཅིག་གི་ད་རྒྱ་གར་འདྲ་པོ་ཆ་བཞག་ན་གྲོང་པ་ཁྱིམ་མཚེས་འདྲ་པོ་ཅིག་ལ་སོ་སོ་མོ་ཊ་ཡོད་པ་ཡིན་ན་སོ་སོ་མེད་པ་ཡིན་ན་སྐུ་མཁྱེན་ཡོང་རོགས་བྱེད་དང་འགྲོ་རོགས་བྱེད་ལབ་ཡིན་ན་ལམ་སང་དུས་ཚོད་ཡོང་གི་རེད་བ། ད་ང་ཚོ་འདི་པར་ཁག་པོ་ཞེ་དྲག་རེད། དཔེར་ན་སོ་སོ་མོ་ཊ་མེད་པ་ཡིན་པ་ཡིན་ན་ཨ་ནི་ངོ་ཤེས་པ་ཅིག་མོ་ཊ་ཡོད་པ་ཡིན་ན་ཡང་ཕར་ཕྱོགས་ངོས་དུས་ཚོད་ཡོད་མེད་ལྟ་ཡ་རེད་བ། སོ་སོ་དུས་ཚོད་ཡོད་ན་ཕར་ཕྱོགས་ངོས་དུས་ཚོད་ཡོད་མ་རེད། ཕར་ཕྱོགས་ངོས་དུས་ཚོད་ཡོད་ན་སོ་སོ་དུས་ཚོད་ཡོད་མ་རེད། ཨ་ནི་གྲོང་པ་ཁྱིམ་མཚེས་ནི་ད་མི་རིགས་གཞན་པ་ཡིན་དུས་ཙམ་པ་དེ་བས་ཨ་ནི་ཅིག་གི་སྐད་ཆ་བཤད་ས་ཟེར་ཡོད་མ་རེད། ནམ་རྒྱུན་སྐད་ཆ་བཤད་ཀྱི་མ་རེད། ཞོགས་ཀས་སྔ་དགོང་དུ་ཏོག་ཙམ་ཐུག་སོང་ན་ཨ་ནི་ཅིག་གི་གད་མོ་གད་ཟེར་བྱས་པ་མ་གཏོགས་ཅིག་གི་ཞེ་པོ་ཞེ་པོ་ཅིག་གི་འདྲིས་པོ་བྱས་དེ་འདྲའི་ལུགས་སྲོལ་ཟེར་མཁན་མི་འདུག་བ། བྱས་ཙང་འདི་ཡིན་དུས་ཙམ་པ་ནས་མོ་ཊ་དེ་དགོས་ཡ་དེ་ཡང་གལ་ཆེན་པོ་གཅིག་ཆགས་བསྡད་ཤག་ལགས་སོ། ཨ་ནི་དེ་རིང་བརྙན་ཐུང་ད་ག་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་དགོས། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་ཡང་བསྐྱར་མཇལ་ཡོང་།